རྣམ་པ་ཚོ་སྐུ་ཁམས་བཟང་། ཐོག་མ་དེ་ལ་ཡ་ད་དེ་རིང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་དང་ད་ག་ནང་བཞིན་གྱི་བོད་བསྟན་སྲིད་མི་རིགས་ཆེད་དུ་རང་ལུས་མེར་སྲེག་བཏང་བའི་ཨ་ནི་གནས་ཚུལ་ཞིབ་ཕྲ་གཤམ་ལ་ཡང་ངོ་སྤྲོད་མ་གནང་གོང་ལ་ཡ། ཐོག་མ་དེ་ལ་ཡ། ཁ་སྔོན་2026ལོའི་སྤྱི་ཟླ་3པའི་ནང་ལ་ཡ་ཨ་རིའི་བོད་མི་རླུང་འཕྲིན་གྱིས་ཨ་ནི། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ལ་ཡ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་གཤམ་ལ་ཡ་གསན་གཟིགས་ཡོང་བ་ཞུ། ད་2026དེ་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་རེད། བོད་མི་གི་རྩ་དོན་རེད། གང་ཅིའི་ཐོག་ལ་ཡ་དཔེ་མི་སྲིད་པ་ད་ལྟ་ཛ་དྲག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟའི་ཆ་ལ་ང་ཚོ་དཔལ་འབྱོར་ཡིན་ན་རེད། མཐུན་སྒྲིལ་ཡིན་ན་རེད། དཔེ་ཤུགས་ཆེན་པོ་ཞིག་ཉམས་ཆག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ང་ཚོ་གང་ག་དེ་གི་བཙན་བྱོལ་ནང་ལ་བསྡད་མཁན་འདི་ཚོ་ག་རེ་ཟེར་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་རེ་གསུངས་ཤག་རེད་ཟེར་ན། བོད་ནང་བསྡད་མཁན་བོད་མི་ཚོ་གི་མགྲིན་ཚབ་པ་ཡིན་གསུངས་པ་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་ནང་བོད་མི་གི་མགྲིན་ཚབ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གང་ག་ལ་འགན་དཔེ་ཆེན་པོ་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ང་ཚོ་སྲིད་སྐྱོང་དང་རེད། བཀའ་ཤག་སྤྱི་འཐུས་རེད། གང་ག་ང་ཚོ་ཧྲ་ཏག་ཏག་ལྡང་ཐུབ་དགོས། གཙོ་བོ་དེ་བོད་མི་རིགས་ལ་བསམ་བློ་བཏང་ཐུབ་མཁན། བོད་རྒྱལ་ཁབ་ལ་བསམ་བློ་གཏོང་ཐུབ་མཁན་རེད་བ། ཨ་ནི་བོད་མ་གཏོགས་ཅིག་ང་ཚོ་ཤོག་རིགས་དང་ཅིག་དཔུང་སྒྲིག་བྱེད་པ་དེ་མ་ཡིན་པའི་ཐོག་ནས་རྒྱལ་ཁབ་དང་མི་རིགས་རང་ལ་བསམ་བློ་བཏང་ཐུབ་མཁན་ཅིག་ང་ཚོ་ལྡང་ཐུབ་དགོས་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་རྣམ་པ་ཚོ་སྐུ་ཁམས་བཟང་། ང་བློ་བཟང་དགེ་ལེགས་ཡིན། ད་ད་ལྟའི་ཆ་ལ་ཡང་འཛམ་གླིང་ཁྱོན་ཡོངས་ཀྱི་དོ་སྣང་བྱེད་ཡུལ་དུ་གྱུར་པའི་གནས་ཚུལ་གཅིག་དེ་ཁ་སང་སྤྱི་ཟླ་7པའི་ཚེས་2ཉིན་མོ་དེ་ལ་ཡང་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་ཨ་ནི་བོད་རང་བཙན་འཐབ་རྩོད་པ་ཡོངས་གྲགས་སུ་རང་བཙན་བློ་དགའ་ལགས་ཨ་ནི་མིང་དངོས་ལ་ཡང་ཨ་ནི་བློ་བཟང་དཔལ་ལྡན་ལགས་ཀྱིས་རྒྱ་ནག་གཞུང་ལ་ཡང་ངོ་རྒོལ་དང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་སྟེ་ཨ་ནི་འདས་གྲོངས་སུ་ཕྱིན་འདུག་ཨ་ནི་ཁོང་གིས་རང་ལུས་མེར་སྲེག་མ་བཏང་གོང་ལ་ཡང་སྐར་མ་6ལྷག་གི་གནས་སྟངས་གཅིག་ནང་ལ་ཡང་ཁ་ཆེམས་བཞག་པའི་ནང་ལ་ཡང་གཙོ་བོ་གཅིག་དེ་ཨ་ནི་བོད་ཆོལ་ཁ་གསུམ་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བོད་རང་བཙན་ཐོག་ལ་ཡང་ཕྱག་ལས་གནང་དགོས་པ་དེ་འདྲས་ཀྱི་ཁ་ཆེམས་བཞག་གནང་ཤག་བོད་ལ་འཛིན་པའི་གི་སྲིད་བྱུས་དང་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན། བོད་ནང་ལ་བསྡད་མཁན་གི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། དངོས་གནས་དྲང་གནས་ཟེར་ཡ་དེ། ལྷག་བསམ་རྣམ་དག་ཐོག་ལ་སོ་སོ་སྐད་ཡི་གེ་ཆོས་དང་རིག་གཞུང་། ཨོ་དངོས་གནས་དྲང་གནས་ཟེར་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་ཡ་ལ་ཡ་དངོས་གནས་དྲང་གནས་ཟེར་དེ་ད་ཧ་ལས་པ་རེད་ཤག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཞན་པ་བསམ་ཚུལ་གང་ཡང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ད་ང་རང་ཚོ་དངོས་གནས་དྲང་གནས་ཟེར་ཏེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞི་བདེ་དང་ཨ་ནི། ག་རེ་ཟེར་གང་ཡང་བྱེད་མི་དགོས་ཟེར་ན་རྩ་ནས་རག་གི་མ་རེད། དེ་ཡིན་དུས་ཙམ་པ་ལ། ང་རང་ཚོ་གང་ག་དེ་ཨ་ནི་བཙན་བྱོལ་ནང་བསྡད་མཁན་དེ་ཚོ། ཤུགས་མང་ཙམ་ཞིག་རྒྱག་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི། ང་ཚོ་དམངས་གཙོ་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་ད། དངོས་གནས་དྲང་གནས་ཟེར་ཏེ་ད། དམངས་གཙོ་ཚད་ལྡན་གནང་བ་དེ་ལ་ཡང་ང་ཚོ་དངོས་གནས་དྲང་གནས་ཟེར་ཏེ། དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་དངོས་གནས་དྲང་གནས་ཟེར་དུས་ལ་ཡ། ང་ཚོ་མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་བཏང་མ་དགོས་པའི་ཐོག་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡ། དམངས་གཙོ་མ་གནང་ན་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་དེ་རེད། ཡིན་ན་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚད་ལྡན་ཅིག་གནང་བཞག་ཡོད་རེད། འོ་ད་དེ་དམངས་གཙོ་གནང་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡ་དེ་ག་རེ་རེད་ཟེར་ན་ནང་ལོགས་ལ་ནང་འཛིང་དགོས་ཡག་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད། བོད་རྒྱལ་ཁབ་ཀྱི་ཆེད་དུ་ཡར་རྒྱས་ཤིག་འགྲོ་ཐུབ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྔོན་མ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་ལ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འགྲིག་སོང་བསམ་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ་བོད་མི་རིགས་ཀྱི་ཆེད་དུ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་རེད་ཟེར་གསུངས་བཞག་ཡོད་རེད། དེ་ལྷག་རྒྱལ་བ་རིན་པོ་ཆེ་གིས་གསུང་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དཀར་ནག་མེད་པ། ཨ་ནི། འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་འཛམ་གླིང་ཞི་བདེ་གནས་ཡ་གི་ཐོག་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཅིག་རེད། དེ་ཡིན་ཙང་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད། ནང་འཛིང་དགོས་ཁུལ་ཧ་ལས་འདུག་ད། དེ་ཡིན་ཙང་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དུ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་ཡོད་མ་རེད་ད། རྩ་བ་རེད་ད། རྩ་བ་ཅི་རྩ་བ་རེད། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་རེད་ད་གང་ག་དེ་རྒྱུ་མཚན་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་པར་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་ལ་བརྟེན་ནས་མེད་པ་ཆགས་པ། རྒྱུ་མཚན་དེ་ཡིན་དུས་ཙམ་པ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ནས། ང་བོད་པ་ཡིན་ལབ་ཆོག་ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་ཡ་མ་རེད། ད་ཁ་ཤས་ང་ཚོ་རང་བཙན་མེད་ལབ་ད། རང་བཙན་མེད་ཡ་མ་རེད། རང་བཙན་ཡོད་རེད་ཤོག་ཟེར། ད་དེ་ཚིག་ལན་དགོས་དགོས། ད་ང་ཚོ་གང་ག་དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གང་ག་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་ཡ་ད་ངས་ཐུགས་རྗེ་གཟིགས་ཟེར་ལག་གཉིས་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པ་ད་ཅིག་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་བ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་དེ་ཚོ་དེ། དཔེར་ན་ད་སང་ཉིན་གནངས་ཉིན་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་91་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་སྐད་དེ་ངས་ནི་གྲོ་ནས་ཟེར་ཏེ་དཔེ་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་ཙང་མ་དེ་ཚོ་དེ་ལ་རྩ་བ་ཉིད་ནས་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙམ་པ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན། ལས་འགུལ་དེ་རྐྱེན་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་འཁྲུངས་སྐར་དུས་ཆེན་དུ་ཨ་ནི་གར་ཆོག་གི་རེད། ད་ལྟ་དེ་བལྟས་ཏེ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་སྲོལ་རྒྱུན་གཞིར་བཟུང་དགོས། དཔེ་ངས་ནི་གྲོ་ནས་ཟེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཡག་པོ་ཞིག་བཏང་ཡ། གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་ཀྱི་རེད། ད་དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་ཟེར། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ། བོད་རྒྱལ་ཁབ་འདི་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་བཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་གི་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་དུ་ཞུ་ཡ་ཡིན། གང་ཡིན་ཞུས་པ་ཡིན་ན་ང་ཚོ་ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་བྱས་ནས་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་རེད། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེང་སང་བཙན་བྱོལ་ནང་སྤྱི་ཚོགས་མྱ་ངན་བྱེད་ལ་ཡོད་དོ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ཏུ་ངས་འབོད་སྐུལ་ཞུ་བྱ་ཡི་དོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད་ནས། དེ་མགྱོགས་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་དེ། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་དེ་འདི་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་པ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། རང་བཙན་བློ་དགའ་ལགས་བློ་བཟང་དཔལ་ལྡན་ལགས་ཨ་ནི་མདོ་ཁམས་དཀར་མཛེས་དུ་འཁྲུངས་ཤིང་། དེ་ནི་1990་ཙམ་ལ་ཡང་བཙན་བྱོལ་ལ་ཡང་བྲོས་བྱོལ་དུ་ཡོང་སྟེ་ཨ་ནི་གྲྭ་པ་གནང་འདུག་རང་བཙན་བློ་དགའ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་ཨ་ནི་རང་ལུས་མེར་སྲེག་བཏང་བའི་རྗེས་ལ་ཡང་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་གྱི་སྨན་ཁང་ཞིག་ནང་ལ་ཡང་འདས་གྲོངས་སུ་ཕྱིན་འདུག་ཁོང་འདས་གྲོངས་སུ་ཕྱིན་པའི་རྗེས་ལ་ཡང་ཨ་ནི་ནིའུ་ཡོག་གི་གྲོང་ཁྱེར་དང་ད་ག་ནང་བཞིན་ནིའུ་ཇར་སི། དེ་ནི་བོད་མི་བརྒྱ་ཕྲག་མང་པོ་ཨ་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་འཛོམས་ཏེ་ཨ་ནི་རྒྱ་ནག་གཞུང་ལ་ཡང་ངོ་རྒོལ་སྐད་འབོད་དང་ད་ག་ནང་བཞིན་གྱི་རྒྱལ་གཅེས་དཔའ་བོ་ཁོ་ལ་ཡང་མྱ་ངན་གུས་འདུད་ཞུས་གནང་འདུག་དེ་དང་ཕྱོགས་མཚུངས་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཟླ་7་པའི་ཚེས་3་ཉིན་མོ་དེ་ལ་ཡང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ལ་ཡང་མྱ་ངན་གུས་འདུད་ཞུས་འདུག་ནམ་རྒྱུན་ནས་བློ་དགའ་རང་བཙན། བློ་དགའ་རང་བཙན་ཞུ་བསྡད་མཁན་ཞིག་ཡོད་རེད། བློ་དགའ་ལགས་ཁོ་རང་ད་དུས་རྒྱུན་དུ་ནས་བོད་སྤྱི་པའི་རྩ་དོན་ལ་ཡང་ཁུར་འཁྱེར་བསྡད་མཁན་ཅིག་དང་། ཨ་ནི་ནིའུ་ཡོག་ནང་ལོགས་ལ་ཡང་བོད་སྤྱི་པའི་དོན་དག་ལ་ག་དུས་ཡིན་ནའི་ཅིག་དུས་ཚོད་བཏང་བསྡད་མཁན། ཁོ་རང་འཁྲུངས་ས་དེ་དཀར་མཛེས་ཁུལ་ནས་རེད་ཤག་ད་ལྟ་ངས་ཤེས་རྟོགས་བྱུང་བ་ཡིན་ན། དཀར་མཛེས་ཁུལ་ནས་ཁོ་རང་འཁྲུངས། ཨ་ནི་ཕ་གིའི་དགོན་པའི་ནང་ལོགས་ལ་ཡང་གྲྭ་གཞུང་བཞེས། ཨ་ནི་90་གོ་གྲངས་ནས་ཚུར་རྒྱ་གར་ནང་ལ་ཡོང་། ཨ་ནི་དེ་ནས་2006་ཟེར་བ་ནས་ཕར་ཨ་མི་རི་ཀར་ཕྱིན་བྱས། ནང་མི་དེ་འདྲས་གང་ཡང་མི་འདུག་ཨ་ནི་ཁ་སང་ཆུ་ཚོད་ད་ཕ་གིའི་ཨ་མི་རི་ཀའི་དུས་ཚོད་ང་ཚོ་དེ་ད་རང་ཞོགས་ཀས་རེད། ཆུ་ཚོད་5་པ་ཞིག་ལ་ཁོ་རང་རང་ལུས་མེར་སྲེག་བཏང་བྱས། ཆུ་ཚོད་7་པ་ཞིག་ལ་སྨན་ཁང་ནང་ལོགས་ལ་ཡང་འདས་གྲོངས་འདུག་ཕྱིན་ཤག་དེ་ཡིན་དུས་ཙམ་པ་ད་བོད་ཕྱི་ནང་ག་འདྲ་ཞིག་ནས་ཡིན་པ་ཡིན་ནའི་བོད་སྤྱི་པའི་དོན་དག་ལ་ཡང་ཨ་ནི་སོ་སོའི་སྲོག་བློས་བཏང་མཁན་དེ་ཚོ་ང་ཚོས་རྗེས་དྲན་ཞུ་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ད་རིང་ཞོགས་ཀས་བཀའ་ཤག་ཚོགས་བྱས་ཕལ་ཆེར་ཉིན་གུང་རྒྱབ་ཏུ་བ་ང་ཚོ་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུ་ཡ་ཡིན། ད་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཚང་མ་ལ་མ་མཁྱེན་པ་ཡོད་མ་རེད་པ། བོད་ནང་ལོགས་ལ་ཡང་2009་ནས་ཕྱིན་ནས་ད་2022་ཞིག་བར་དུ་ བོད་པ་157ཞིག་གིས་སོ་སོ་སོའི་གི་གཟུགས་པོར་སྣུམ་བཤོས་བྱས་ད་མེ་བརྒྱབ་པ་རེད་པ། ང་ཚོ་ད་རང་ལུས་མེར་སྲེག་ཟེར་ལབ་ཀྱི་ཡོད་རེད། རང་ལུས་མཆོད་འབུལ་ཕུལ་བ་རེད་ཟེར་ནས་ལབ་ཀྱི་ཡོད་རེད། གང་ལྟར་བོད་སྤྱི་པའི་དོན་དག་ལ་ཡང་སྲོག་བློས་བཏང་བ་རེད། དེའི་ནང་ལོགས་ནས་མང་པོ་ཅིག་ལོ་17ནས་35བར་ཁྱེད་རང་ཚོ་ལོ་ཚོད་འདྲ་བོ་རྐྱང་རྐྱང་རེད། ཁོང་ཚོ་དེ་ག་དེ་བོད་སྔས་མ་རང་བཙན་ཡིན་པའི་གི་གནས་བབ་ཀྱི་མཐོང་ཡོད་མ་རེད། རིག་གནས་གསར་བརྗེ་གི་ལོ་མཇུག་གི་ད་དེ་དང་དེའི་སྔོན་དང་དེའི་རྗེས་ལ་ཡ་ག་ཚོད་དེའི་སྔོན་ལ་ཡ་བོད་ལ་སྡུག་པོ་མྱངས་བཞག་པ་དེ་ཤེས་མཐོང་ཡོད་མ་རེད། ཁོང་ཚོ་དེ་ག་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་བོད་དང་བོད་མི་ཚོ་ལ་ཡ་ག་རེ་བྱེད་ཀྱི་ཡོད་མེད་འདི་ཁོང་ཚོས་མཐོང་གི་ཡོད་རེད། དེ་མཐོང་དུས་ཨ་ནི་སོ་སོ་སོའི་བློ་ཡིས་མ་བཟོད་ནས་ཨ་ནི་སོ་སོ་སོའི་གཟུགས་པོ་ལ་ཡ་མེ་རྒྱག་གི་ཡོད་རེད་པ། ཀུན་སློང་འདི་བོད་སྤྱི་པ་ལ་ཡ་ཅིག་ཕན་ཐོགས་རོགས་བྱེད་ན་བསམ་ནས། བསམ་བློའི་ནང་ལ་ཡ་རྒྱ་ནག་གཞུང་གིས་ང་ཚོས་སྲོག་བློས་བཏང་བཞག་པ་འདི་ལ་དོ་སྣང་ཞིག་སྤྲད་བྱས། བོད་པའི་དཀའ་རྙོག་འདི་ལ་དོ་སྣང་ཞིག་སྤྲད་རོགས་སླེབས་རོགས་བྱེད་ན་བསམ་ཡ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གནས་ཚུལ་འདི་ཤེས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་ཡོང་རོགས་བྱེད་ན་བསམ་ནས་ལས་འགུལ་འདུག་བྱས་ནས་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ངས་བྱང་སུ་གཞོན་སྐྱེས་ད་རྒྱལ་སྤྱིའི་ཚོགས་འདུ་འདི་དངོས་སུ་གཏམ་བཤད་མ་བྱས་སྔོན་ནས་བློ་དགའ་ལགས་བློས་གཏོང་གནང་བཞག་པ་འདི་ལ་ཡང་དྲན་གསོ་ཅིག་ཞུ་བ་དང་། ད་ལྟ་ང་ཚོ་ཚོགས་འདུ་འགོ་བཙུགས་པ་དང་མྱ་ངན་གུས་འདུད་ཅེས་ཞུས་པ་རེད། གཞན་ཡང་དེ་སྔོན་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས་ལ་ཡ་ད་ལྟ་བར་དུ་བོད་མི་སྟོང་ཕྲག་མང་པོ་རྒྱ་ནག་གི་བཙན་གནོན་འོག་ལ་ཡ་འདས་གྲོངས་སུ་ཕྱིན་ཡོད་ལ། ལྷག་པར་དུ་ད་ལྟ་བར་དུ་ཨ་ནི་བོད་ཕྱི་ནང་གཉིས་ནང་ལ་ཡ་བོད་མི་160མ་ཟིན་ཙམ་གྱིས་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱིས་རང་ལུས་མེར་སྲེག་བཏང་ཡོད་པ་རེད། ཨ་ནི་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ནས་ལོ་60ལྷག་ཙམ་ཕྱིན་ཡོད་ན་ཡང་། ད་དུང་མུ་མཐུད་ནས་བོད་མི་ཚོ་གི་སེམས་ཤུགས་མ་ཆག་པར་རྒྱ་ནག་གཞུང་ལ་ཡང་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་སྐད་འབོད་དང་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་རེད།